འགྲོ་བ་ཀུན་ལ་བསླུ་བ་མེད་པར་བརྩེ་བ་ཆེན་པོས་རྟག་ཏུ་ཁྱབ། ཤེས་བྱ་ཀུན་ལ་སྒྲིབ་པ་མེད་པར་ཟབ་རྒྱས་ཆོས་ཀྱི་གནས་སྣང་སྟོན། མཁྱེན་བརྩེ་ནུས་པའི་འོད་སྟོང་འབར་བས་འགྲོ་བའི་རྨོངས་མུན་སེལ་མཛད་པ། བདེ་གཤེགས་སྐྱོབ་པ་བླ་མེད་དེ་ལ་ཚེ་རབས་ཀུན་ཏུ་ཕྱག་བགྱིའོ། རྒྱལ་བ་ཉིད་ལས་མངོན་བྱང་ཆུབ་ཀྱང་། རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་ཁ་བསྒྱུར། དགེ་སློང་འཚོ་བྱེད་ཅེས་བྱ་བ། རྒྱལ་བས་ལུང་བསྟན་སྙིགས་མའི་དུས་འདིར། ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས། སྟོན་པ་གཉིས་པ་དེ་ལ་འདུད། དེ་རིང་འདིར་གངས་ཅན་ཐུབ་པའི་རྒྱལ་ཚབ་ཆོས་ཀྱི་རྒྱལ་པོ་མཉམ་མེད་སྒམ་པོ་པའི་གི་དུས་མཆོད་ཁྱད་པར་ཅན་དེ་འདྲ་ཅིག་ལ་ཡང་ཐུག་པ་ཡིན་དུས། ད་ང་ཚོ་ཚང་མ་མཉམ་དུ་རྗེ་སྒམ་པོ་པའི་གི་སྐུ་ཆེ་བའི་གི་ཡོན་ཏན་དང་། ད་ནང་བཞིན་ཁོང་གི་མཛད་པ་འཕྲིན་ལས། ད་ནང་བཞིན་ཁོང་ལ་བརྟེན་ནས་བྱུང་བའི་གི་དྭགས་པོ་བཀའ་བརྒྱུད་ཅེས་ཡོངས་སུ་གྲགས་པའི་གི་བརྒྱུད་པ་འདིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་། གལ་གནད་འགའ་ཤས་ཅིག་དྲན་གསོ་དང་ངོ་སྤྲོད་ཀྱི་ཚུལ་དུ་ཞུས་པ་ཡིན་ན། ཤིན་ཏུ་དོན་སྙིང་ལྡན་པ་ཞིག་རེད་བསམ་དྲན་གྱི་འདུག། དེ་ཡང་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་ཕྱི་དར་གྱི་བྱུང་རིམ་གྱི་ནང་ལོགས་ལ་ཡང་། མཉམ་མེད་སྒམ་པོ་པ་བསོད་ནམས་རིན་ཆེན་ཁོང་སུས་ཀྱང་ཚབ་མཚོན་བྱེད་མི་ཐུབ་པའི་གི་ཨ་ནི་གལ་གནད་ཅན་གྱི་མི་སྣ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་རྒྱ་གར་གྱི་གྲུབ་ཐོབ་ཆེན་པོ་ཏི་ལི་པ་དང་ནཱ་རོ་པ། མར་པ་ལོ་ཙཱ་བ། རྗེ་བཙུན་མི་ལ་རས་པ་བཅས་ནས་བརྒྱུད་པའི་གི་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོ་དང་། ད་ག་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བརྒྱུད་པའི་གི་བཀའ་གདམས་པའི་ལམ་རིམ་གཉིས་པོ་དེ་ཟུང་འབྲེལ་གནང་བྱས་ནས། ཨ་ནི་བོད་ཀྱི་ནང་བསྟན་གྱི་ལོ་རྒྱུས་ཐོག་ལ་ཡང་ཡོངས་སུ་གྲགས་པའི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ལམ་སྲོལ་བཟང་པོ་ཅིག་གསར་གཏོད་གནང་ཡོད་པ་ཡིན་པ་རེད། དེ་ཡང་རྗེ་སྒམ་པོ་པ་ཁོ་རང་སྐུ་འཁྲུངས་ས་དེ་ཨ་ནི་བོད་ཤར་ཕྱོགས་དྭགས་པོའི་ས་ཁུལ་དུ་སྐུ་འཁྲུངས་པ་ཆགས་བསྡད་ཡོད་རེད། དགུང་ལོ་ཆུང་དུས་ནས་ཤེས་རབ་ཆེན་པོ་ཡོད་ཙང་། ཨ་ནི་དགུང་ལོ་7་ཙམ་ནས་བཟུང་བྱས་ནས་ཨ་ནི་རྒྱ་གར་དང་བལ་པོ་དང་བོད་ཀྱི་སྨན་པ་མཁས་པ་13་ཙམ་བསྟེན་བྱས་ནས། གསོ་བ་རིག་པ་ལ་ཡང་སློབ་གཉེར་མཐར་ཕྱིན་པ་མཛད་ཡོད་པ་དང་། དེའི་གི་དབང་གིས་ཨ་ནི་སྐབས་དེར་ཡོངས་སུ་གྲགས་པའི་གི་སྨན་པ་མཁས་པ་ཆེན་པོ་ཅིག་ལ་ཡང་གྱུར་བྱས་ནས། ཨ་ནི་ཁོང་གི་མཚན་ལ་ཡང་དྭགས་པོ་ལྷ་རྗེ་ཞེས་བྱས་ཨ་ནི་མཚན་ཐོགས་པ་དེ་འདྲ་ཅིག་ཡིན་པ་རེད། དེ་ནས་ཁོང་དགུང་ལོ་25་ཐོག་ལ་ཡང་ཕེབས་པའི་སྐབས་ལ་ཡང་གློ་བུར་དུ་རིམས་ནད་ཅིག་གི་རྐྱེན་བྱས་བྱས་ནས་ཨ་ནི་ཁོང་གི་ལྕམ་དང་སྲས་སྲོས་གཉིས་དེ་ཨ་ནི་དགོངས་པ་རྫོགས་པ་བྱས། རྐྱེན་ངན་པ་དེ་ལ་བརྟེན་བྱས་ནས་དྭགས་པོ་ལྷ་རྗེ་ཁོ་རང་འཆི་བ་མི་རྟག་པ་དང་སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ལ་ཡང་ཅིག་ངེས་ཤེས་གཏིང་ཟབ་མོ་ཅིག་སྐྱེས་བྱས་ནས་ཨ་ནི་འཇིག་རྟེན་གྱི་བྱ་བ་ཡོངས་སུ་རྫོགས་པ་བློས་བཏང་གནང་ནས་ཨ་ནི་དམ་པའི་ཆོས་རྩེ་གཅིག་ཏུ་སྒྲུབ་རྒྱུའི་དམ་བཅའ་བཞག་ནས་དགུང་ལོ་26་གི་སྐབས་ལ་ཡང་བཀའ་གདམས་པའི་དགེ་བཤེས་མར་ཡུལ་བློ་ལྡན་ཤེས་རབ་ལ་སོགས་པ་གི་དྲུང་ནས་ཆིག་རྫོགས་མཛད་བྱས་ནས་ཨ་ནི་བཀའ་གདམས་པའི་གི་གྲྭ་པ་ཅིག་ལ་ཡང་གྱུར་ཡིན་པ་རེད། དེའི་རྗེས་ཀྱི་ལོ་ངོ་མང་པོའི་རིང་ལ་ཡང་ཨ་ནི་ཁོང་གིས་བཀའ་གདམས་པའི་མཚན་ཉིད་ཀྱི་གཞུང་དང་། ཁྱད་པར་དུ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་སོགས་པའི་གི་ལམ་གྱི་རིམ་པ་རྣམས་ལ་ཡང་སློབ་གཉེར་མཐར་ཕྱིན་པ་མཛད་བྱས་ནས་ཨ་ནི་ཉམས་རྟོགས་ཕུན་སུམ་ཚོགས་པ་རྒྱུད་ལ་རྒྱས་གནང་ཡོད་པ་ཡིན་པ་རེད། ད་དེ་ནས་ཁོང་གིས་ཁོང་སྐུ་སྒེར་གྱི་སྐུ་ཚེ་ཙམ་དུ་མ་ཟད་པའི་གི་ཨ་ནི་བོད་ཀྱི་ནང་བསྟན་ཡོངས་རྫོགས་ཀྱི་འཕེལ་ཕྱོགས་ལ་ཡང་འགྱུར་བ་ཆེན་པོ་འགྲོ་སའི་ས་མཚམས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོང་རྗེ་བཙུན་མི་ལ་རས་པའི་གི་མཚན་ཐོས་བྱས་ནས་ཨ་ནི་དེའི་དྲུང་དུ་ཆོས་ཞུ་བར་ཕེབས་ཡག་དེ་ཆགས་བསྡད་ཡོད་རེད། ཁོང་སྤྲོ་བདེ་བཀྲ་ཤིས་སྒང་ལ་ཡང་རྗེ་བཙུན་མི་ལ་རས་པ་དང་ཞལ་དང་པོ་མཇལ། དེ་དུས་རྗེ་བཙུན་མི་ལ་རས་པ་ཁོང་ད་རྗེ་བཙུན་མི་ལ་རས་པའི་གི་སྒམ་པོ་པ་དེ་སྐབས་དེ་དུས་ཁོང་རྟེན་དགེ་སློང་ཆགས་བསྡད་ཡོད་རེད། རྟེན་དགེ་སློང་ཡིན་བསྡད་པའི་གི་རྗེ་སྒམ་པོ་པ་ལ་ཡང་ཨ་ནི་ཆང་ཀ་པ་ལ་གང་གནང་བྱས་ནས། ཨ་ནི་འདི་འཐུང་ཞེས་བཀའ་གནང་ཡིན་པ་རེད། སྒམ་པོ་པས་ཐོག་མར་ད་ཁོ་རང་རབ་བྱུང་ཡིན་དུས་ཙ་ནས་རབ་བྱུང་གི་ཆང་འཐུང་པ་ཡིན་ན་རབ་བྱུང་གི་སྡོམ་པ་དང་འགལ་གྱི་རེད་དགོངས་བྱས་ནས་ཐེ་ཚོམ་བྱུང་ཡིན་པ་རེད། ཡིན་ན་ཡང་མཐར་ འཛེམ་ཟོན་ཅི་ཡང་མེད་པ། ཆང་ཀ་པ་ལ་གང་དེ་གཙང་མ་མཆོད་པ་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྗེ་སྒམ་པོ་པ་ཁོང་ཕྱི་ཡི་གི་མཛད་སྤྱོད་ཙམ་ལ་ཡང་གལ་ཆེན་པོ་བརྩི་མཁན་ཅིག་མིན་པ། དོན་གྱི་ཉམས་ལེན་ལ་ཡང་རྩ་ཆེན་པོ་བརྩི་མཁན་ཅིག་ཡིན་པ་ཅིག་མཚོན་གྱི་ཡོད་རེད་ལ། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཁོང་གི་སྔགས་ལུགས་ཀྱི་ཕྱག་ཆེན་དང་བསྐྱེད་རྫོགས་ཀྱི་གདམས་པ་ཡོངས་སུ་རྫོགས་པ་འཛིན་པའི་སྒོ་ནས། ད་དེ་ཉིད་ཅིག་མཚན་ཉིད་ཐེག་པའི་ཆོས་དང་འགལ་མེད་ཟུང་འབྲེལ་དུ་ཉམས་ལེན་བྱེད་ཐུབ་ཀྱི་ཡོད་པ་དེ་འདྲ་ཅིག་མཚོན་གྱི་ཡོད་པ་ཡིན་པ་རེད། གང་ལྟར་ཡང་ཨ་ནི་རྗེ་བཙུན་མི་ལ་རས་པའི་གི་ལམ་སྟོན་བཟང་པོ་མཛད་པ་ལ་བརྟེན་བྱས་ནས་རྗེ་སྒམ་པོ་པའི་ཐུགས་རྒྱུད་ལ་ཡང་རྟོགས་པ་ཕུལ་དུ་བྱུང་བ་སྐྱེས་ནས། ཨ་ནི་མཐར་རྗེ་བཙུན་མི་ལ་རས་པའི་གི་ད་ཁོ་རང་གི་བརྒྱུད་འཛིན་གྱི་གཙོ་བོ་ཡིན་པ་འདུག་སེ་ལུང་བསྟན་གནང་ཡོད་པ་ཡིན་པ་རེད། ད་དེ་ནས་རྗེ་སྒམ་པོ་པའི་གི་མཛད་འཕྲིན་གལ་ཆེ་ཞིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོང་གིས་གསར་གཏོད་གནང་ཡག་གི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ལམ་སྲོལ་དེ་ཆགས་བསྡད་ཡོད་རེད། ལམ་སྲོལ་དེའི་ནང་ལོགས་ལ་ཡང་ཨ་ནི་ཉན་ཐོས་ཀྱི་ཚུལ་ཁྲིམས་དང་ཐེག་ཆེན་གྱི་བྱང་སེམས། གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་ལ་སོགས་པ་ཐམས་ཅད་གང་ཟག་གཅིག་གི་ལམ་གྱི་རིམ་པ་ལ་སྦྱར་ནས་ཉམས་སུ་ལེན་སྟངས་ཀྱི་རིམ་པ་གསལ་པོ་ཅིག་བསྟན་གནང་ཡོད་པ་ཡིན་པ་རེད། ད་དེ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་དེ་འཇིག་རྟེན་ཁམས་ལ་ཐོག་མར་དར་བའི་སྐབས་ལ་ཡང་ཉན་ཐོས་ཀྱི་ཆོས་ལུགས་འམ། ད་ཉན་ཐོས་ཀྱི་ཐེག་པ་དེ་དར་ཡིན་པ་རེད། ད་ཉན་ཐོས་ཀྱི་ཐེག་པ་ལ་ཡང་འཁོར་བ་ལ་ངེས་འབྱུང་སྐྱེ་ཡག་དང་སོ་ཐར་གྱི་ཚུལ་ཁྲིམས་སྲུང་ཡག་དེ་ཚོ་གལ་ཆེན་པོ་བརྩི་གི་ཡོད་པ་ཡིན་པ་རེད། ད་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐོག་མར་གསུངས་པའི་སྐབས་ལ་ཡང་ད་བདེན་པ་བཞིའི་སྐོར་གསུངས་ཡིན་པ་རེད། བདེན་པ་བཞིའི་ནང་གི་ཐོག་མ་དེ་ཡང་སྡུག་བསྔལ་གྱི་བདེན་པ་ལ་བརྩམས་ནས་གསུང་གི་ཡོད་པ་ཡིན་པ་རེད། དེ་ཡང་སློབ་དཔོན་འཕགས་པ་ལྷས་ཀྱི་བཞི་བརྒྱ་པའི་ནང་ལོགས་ལ་ཡང་། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ་རྣམ་པ་ཀུན་ཏུ་ཡོད་མིན་ན། བྱིས་ཁྱོད་འདིར་ནི་བྱིང་བ་ལ། འཇིགས་པ་ཅིས་ནི་སྐྱེ་མི་འགྱུར། བྱས་བྱས་གསུངས་ཡོད་པ་ནང་བཞིན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལ་ཡང་ཞེན་པ་མེད་པ་ཅིག་དང་སྡུག་བསྔལ་སྡུག་བསྔལ་དུ་ངོ་ཤེས་པ་ཅིག་མ་བྱུང་བ་ཡིན་ན། ཐེག་པ་གསུམ་གྱི་ཆོས་ཡང་དག་པ་ཉམས་སུ་ལེན་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཇོ་བོ་རྗེ་གི་ལམ་སྒྲོན་གྱི་ནང་ལོགས་ལ། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤེས་བྱ། རང་ཉིད་ཚེ་འདིའི་བདེ་བ་ཙམ་མམ། ཡང་ན་ཐ་ན་ཅིག་ཚེ་ཕྱི་མ་མངོན་མཐོ་དོན་གཉེར་ཙམ་སྐྱེས་ན་ཡང་། དེ་དག་ཐམས་ཅད་སྐྱེས་བུ་ཆུང་ངུའི་གི་ཆོས་ཙམ་མ་གཏོགས་པའི་གི་ཐེག་པ་ཆེན་པོའི་གི་ག་རེ་ཟེར། ཐེག་པ་གསུམ་གྱི་གང་ཟག་ཏུ་འགྱུར་ཐུབ་ཡ་དེ་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ཅེས་གསུངས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་སྒམ་པོ་པ་ཡང་ཐོག་མར་ཁོ་རང་འཇིག་རྟེན་ཁྱིམ་པ་གནང་། དེ་ནས་ནད་ཡམས་ཀྱི་རྐྱེན་བྱས་བྱས་ནས་ཁོང་གི་ལྕམ་དང་སྲས་སྲོས་དེ་ཚོ་གྲོངས། དེ་ལ་བརྟེན་བྱས་ནས་ནི་འཁོར་བ་ལ་ཡང་ངེས་འབྱུང་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས། དེའི་དབང་གིས་ད་རབ་ཏུ་བྱུང་ནས་ཨ་ནི་ད་དགེ་སློང་གི་རྟེན་ཅན་མཛད་པ་ཡིན་པ་རེད་བ། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཅིག་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཞེས་བྱས། ང་རང་ཚོས་ད་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་བསླབ་པ་གསུམ་གསུངས་པའི་ནང་ནས་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་གཞི་མ་ལྟ་བུ་ཡིན་པ་གསུངས་ཡོད་པ་རེད། སྤྱིར་བཏང་ང་རང་ཚོ་ད་བོད་ལ་ཡང་ཅིག་སྡོམ་པ་ཟེར་ཡ་དེ་བཤད་ཡོང་དུས་ཙང་ནས་ཅིག་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་བྱས་བྱས་སྡོམ་པ་གསུམ་བཤད་ཡག་ཅིག་ཡོང་བསྡད་ཡོད་རེད། དེ་ཡིན་ན་ཡང་ནང་པ་སྤྱི་ལ་ཡོངས་སུ་གྲགས་པ་དེ་གཙོ་བོ་སོ་ཐར་གྱི་སྡོམ་པ་ཆགས་བསྡད་ཡོད་རེད། སོ་ཐར་ལ་ཡང་རབ་བྱུང་དང་ཁྱིམ་པའི་གི་སྡོམ་པ་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་རབ་ཏུ་བྱུང་བ་དེ་བསྟན་པ་འཛིན་མཁན་གཙོ་བོ་ཡིན་པ་དེ་ད་མདོ་སྔགས་གཉིས་ཀ་དགོངས་པ་མཐུན་བསྡད་པ་ཆགས་བསྡད་ཡོད་རེད། བྱས་ཙང་ད་རྗེ་སྒམ་པོ་པ་ཁོ་རང་མར་ཡུལ་བློ་ལྡན་ཤེས་རབ་ལ་སོགས་པའི་སྐུ་མདུན་ནས་རབ་ཏུ་བྱུང་བྱས་ནས་བསླབ་པ་ཡོངས་སུ་རྫོགས་པའི་དགེ་སློང་གི་སྡོམ་པ་བཞེས། དེ་ལ་བརྟེན་ནས་རྗེ་སྒམ་པོ་པའི་བརྒྱུད་འཛིན་གྱི་སློབ་མ་དེ་ཚོ་ཡིན་ན། དཔེར་ན་བརྒྱུད་འཛིན་གྱི་སློབ་མ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་དང་། གྲུབ་ཐོབ་ཁམས་པ་དབུ་སེ་དང་། ད་ག་ནང་བཞིན་འབའ་རོམ་དར་མ་དབང་ཕྱུག་ལ་སོགས་པ་གི་ད་སློབ་མ་དང་ཡང་སློབ་ཕལ་ཆེ་བ་དེ་དགེ་སློང་གི་རྟེན་ཅན་མང་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་རྗེ་སྒམ་པོ་པས་ཀྱི་སྔར་ཅིག་རྣལ་འབྱོར་པ་གཅིག་པུར་རི་ཁྲོད་དབེན་པ་ལ་ཡང་ཅིག་དཀའ་སྤྱད་ཀྱི་ ཉམས་ལེན་མཛད་སྟངས་དེ་དང་། ཨ་ནི་ཅིག་ཚོགས་སུ་དགེ་འདུན་གྱི་སྡེ་དང་ལྷན་ཅིག་ཏུ་ཐོས་བསམ་ཉམས་ལེན་མཛད་སྟངས་གཉིས་པོ་དེའི་བར་དུ་ལ་ཡ་སྔོན་མ་ཡིན་ན་ཅིག་ཧེ་བག་ཆེན་པོ་ཞེ་པོ་ཅིག་ཡོད་པ་རེད། དེ་ཡིན་ནའང་རྗེ་སྒམ་པོ་པ་གིས་དེ་ཧེ་བག་དེ་མེད་པ་བཟོས་བྱས། རི་ཁྲོད་དང་དབེན་ཁྲོད་ལ་ཡང་ཁ་འཐོར་ནས་ཡོད་པའི་གི་གསང་སྔགས་ཀྱི་ཉམས་ལེན་བྱེད་སྟངས་དེ་སྒྲིག་འཛུགས་ལྡན་པའི་དགེ་འདུན་གྱི་སྡེ་གི་ལམ་ལུགས་ཅིག་ལ་ཡང་བསྒྱུར་གནང་མཛད་ཡོད་པ་ཡིན་པ་རེད། དེ་ལ་བརྟེན་བྱས་ནས་དྭགས་པོ་བཀའ་བརྒྱུད་སྤྱི་དང་བྱེ་བྲག་ཏུ་ཆེ་བཞི་ཆུང་བརྒྱད་ལ་སོགས་པའི་གི་སློབ་བརྒྱུད་རྣམས་ལ་ཡང་སྒྲིག་འཛུགས་ལྡན་པའི་གི་ལམ་ལུགས་བརྟན་པོ་ཅིག་བསྐྲུན་གནང་མཛད་ཡོད་པ་དེ་ད་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་གོང་དུ་ཞུས་པའི་གི་ཅིག་ཉན་ཐོས་ཀྱི་སོ་ཐར་ཟེར་ནའང་འདྲ་འདུག་ཡང་ན་ངེས་འབྱུང་གི་ཚུལ་ཁྲིམས་སྲུང་བ་དེ་ཙམ་ཞིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ཆགས་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་མེད་ཀ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཞེས་གསུངས་པ་ནང་བཞིན་བྱས་བྱས་ནས། གང་ལྟར་བྱང་ཆུབ་ཀྱི་སེམས་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྗེ་སྒམ་པོ་པ་ཁོ་རང་གིས་ཡིན་ན་ཡང་ཐེག་པ་ཆེན་པོའི་གི་ལྟ་སྤྱོད་སྤྱི་དང་ཁྱད་པར་དུ་བྱང་ཆུབ་སེམས་བསྐྱེད་ཀྱི་མན་ངག་གི་སྐོར་ལ་ཡང་སྐབས་དེ་དུས་བོད་གངས་ཅན་གྱི་ལྗོངས་ལ་ཡང་ཇོ་བོ་བཀའ་གདམས་པ་ལས་ལྷག་པ་ཅིག་མེད་པ་གཟིགས་ནས། ཨ་ནི་ཁོང་བཀའ་གདམས་བསྟན་པའི་འབྱུང་གནས་འཕན་པོའི་གི་ལུང་པའི་ནང་ལ་ཡང་ཕེབས་བྱས་ནས། སྐབས་དེ་དུས་ཀྱི་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་དགེ་བཤེས་ཉུག་རུམ་པའི་སྐུ་མདུན་ནས་སེམས་བསྐྱེད་ཀྱི་གདམས་པ་གསན་གནང་ཡིན་པ་རེད། དེ་ཡང་རྗེ་སྒམ་པོ་པ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། དགེ་བཤེས་ཉུག་རུམ་པ་ཟེར་ཡ་དེ་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དཔའ་བཅོས་མ་མ་ཡིན་པ་འདུག་ཁོ་བོ་ལ་ཡང་དེ་ནང་བཞིན་ཅིག་བྱུང་སོང་། དེ་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་འབྲལ་མ་མྱོང་ཟེར་བྱས་འདུག་སེ་བཀའ་གནང་འདུག་བ། ཡང་ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་གྱི་ནང་ལོགས་ལ་ཡང་ཐབས་དང་བྲལ་བའི་ཤེས་རབ་དང་ཤེས་རབ་བྲལ་བའི་ཐབས་དག་ཀྱང་གང་ཕྱིར་འཆིང་བ་ཞེས་གསུངས་པས། དེ་ཕྱིར་གཉིས་ཀ་སྤང་མི་བྱ་གསུངས་པ་དང་། ད་ནང་བཞིན་རྒྱུད་བླ་མའི་ནང་ལོགས་ལ་ཡང་གང་ཕྱིར་སྦྱིན་པས་ལོངས་སྤྱོད་དག་ནི་སྒྲུབ་བྱེད་ཅིང་། ཁྲིམས་ཀྱིས་མཐོ་རིས་བསྒོམས་པས་ཉོན་མོངས་སྤོང་བྱེད་ལ། ཤེས་རབ་ཉོན་མོངས་ཤེས་བྱ་ཀུན་སྤོང་དེའི་ཕྱིར། འདི་མཆོག་ཉིད་དེ་དེའི་རྒྱུ་ནི་འདི་ཐོས་ཡིན་ཞེས་གསུངས་པ་ནང་བཞིན་བྱས་ནས། གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བྱང་ཆུབ་ཀྱི་སེམས་ཡོད་པ་གཅིག་པུས་མི་ཆོག་པ། སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་དེ་ལ་ཡང་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཕྱིས་སུ་གཙོ་བོ་དབུ་མ་ཐལ་འགྱུར་བ་ལ་ཡང་གཙོ་བོ་མཛད་པའི་གི་ཕྱག་སྲོལ་ཅིག་བྱུང་ཡིན་པ་རེད། དབུ་མ་ཐལ་འགྱུར་བའི་ལྟ་བ་དེ་བོད་ལ་སྤེལ་མཁན་གྱི་ཐོག་མ་འདྲ་བོ་དང་། ཨ་ནི་ཅིག་ཐལ་འགྱུར་བའི་ལྟ་བ་ལྷག་པར་དུ་ཅིག་ཟླ་བ་གྲགས་པའི་སྐོར་ལ་ཡང་ཅིག་བསྟོད་ར་གནང་། དེ་འདྲའི་བསྔགས་བརྗོད་གནང་། དེ་འདྲའི་བྱེད་མཁན་གཙོ་བོ་ཅིག་རྗེ་ཇོ་བོ་རྗེ་ཆགས་བསྡད་ཡོད་རེད། དེ་ནས་ཇོ་བོ་རྗེ་གིས་དབུ་མ་དང་ཕྱག་ཆེན་གྱི་ཁྲིད་འདི་ཚོ་གནང་ས་གཙོ་བོ་དེ་དགེ་བཤེས་དགོན་པ་བ་ཆགས་བསྡད་ཡོད་རེད། དགོན་པ་བའི་སྐུ་མདུན་ནས་རྒྱ་ཡོན་བདག་གིས་གསན། རྒྱ་ཡོན་བདག་གིས་རྗེ་སྒམ་པོ་པ་ལ་གནང་ཡིན་པ་རེད། དེ་ཡང་སྐབས་དེ་དུས་རྒྱ་ཡོན་བདག་གིས་ག་རེ་གསུངས་པ་རེད་ཟེར་ན། གཉལ་པ་སྟོན་པ། ཁྱོད་ལ་ཡང་ཨ་ནི་ཇོ་བོ་རྗེ་གི་གདམས་ངག་དགེ་བཤེས་སྟོན་པས་ཀྱང་བར་དུ་མ་ཆོད་པ་སངས་རྒྱས་ལག་པས་ཆོད་པ་འདྲ་བ་ཅིག་བསྟན་གྱི་ཡིན་གསུངས་བྱས་ནས། ཨ་ནི་རྗེ་དགོན་པ་བའི་མན་ངག་ཐམས་ཅད་རྗེ་སྒམ་པོ་པ་ལ་གནང་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་ལྟ་བ་དེ་སྤྱིར་དབུ་མ། བྱེ་བྲག་ཏུ་དབུ་མ་ཐལ་འགྱུར་བ་ཡིན་པ་རེད་ཅེས་གསུང་དགོས་ཡག་གི་རྒྱུ་མཚན་གཙོ་བོ་ཞིག་ཕལ་ཆེར་དེ་ལ་ཐུག་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་རྗེ་སྒམ་པོ་པས་མཛད་པའི་གི་ལམ་རིམ་ཐར་པ་རིན་པོ་ཆེའི་རྒྱན། དེ་ད་བཀའ་གདམས་པ་དང་ཕྱག་རྒྱ་ཆེན་པོའི་བརྒྱུད་པ་གཉིས་ཟུང་དུ་འབྲེལ་བའི་གི་ཕྲེང་བ་ནང་བཞིན་ཆགས་བསྡད་ཡོད་རེད། གཞུང་དེའི་ནང་ལོགས་ལ་ཡང་རྗེ་སྒམ་པོ་པས་ཀྱིས་དེ་བཞིན་གཤེགས་པའི་སྙིང་པོ་རྒྱུར་བྱས། མི་ལུས་རིན་པོ་ཆེ་དང་དགེ་བའི་བཤེས་གཉེན་རྐྱེན་དུ་བྱས། ཏེ་མི་ལུས་རིན་པོ་ཆེ་རྟེན་དུ་བྱས། དགེ་བའི་བཤེས་གཉེན་རྐྱེན་དུ་བྱས། ད་ག་ནང་བཞིན་གྱི་བཀའ་གདམས་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་ལེན་དུ་བྱས། ཨ་ནི་མཐར་ཐུག་ཕྱག་རྒྱ་ཆེན་པོར་གཞོལ་བའི་གི་ཚུལ་བསྟན་ཡོད་པ་རེད། དེ་ནས་ཡིན་དུས་ཙང་ནས་ད་དེའི་གི་མཚན་ཉིད་ཐེག་པའི་ཅིག་མཚན་ཉིད་པའི་གི་བཤད་པ་རྐྱང་པ་བྱས་བསྡད་ཡག་དང་། ཡང་གསང་སྔགས་པའི་སྒོམ་སྒྲུབ་རྐྱང་པ་བྱས་བསྡད་པ་དེ་འདྲས་ཀྱི་ད་ཅིག་བཤད་པ་དང་སྒོམ་པ་ཐ་དད་ཡ་བྲལ་དུ་སོང་བའི་གི་རྣམ་པ་དེ་འདྲས་མེད་པ་བྱས་བྱས་ནས་ཅིག་མདོ་སྔགས་ཟུང་འབྲེལ། ལྟ་སྒོམ་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་སྟངས་ཅིག་ད་དེའི་ནང་ལོགས་ལ་ཡག་པའི་བསྟན་གནང་ཡོད་པ་ཡིན་པ་རེད། ད་དེ་ནས་རྗེ་སྒམ་པོ་པ་གི་མཛད་འཕྲིན་ཡང་རྨད་དུ་བྱུང་བ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་སྒོམ་ཁྲིད། སློབ་མ་རྣམས་ལ་ཡང་སྒོམ་ཁྲིད་བཏབ་ཡག་དང་དེ་འདྲའི་གི་ཐོག་ནས་ཅིག་རྗེ་སྒམ་པོ་པ་ལ་ཡང་ཁྱད་ཆོས་དམིགས་བསལ་ཡོད་བསྡད་པ་ཆགས་བསྡད་ཡོད་རེད། སྤྱིར་བཏང་སྒོམ་ཉམས་ལེན་བྱས་ཟེར་ཡག་དེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་པའི་རྩ་བ་ཡིན་བསྡད་པ་ཅིག། སྤྱིར་བཏང་སྒོམ་བྱེད་ཚུལ་ལ་ཡང་མང་པོ་ཡོད་རེད་དེ། བསྡུས་པ་ཡིན་ན་ཞི་ལྷག་གཉིས་ཀྱི་ནང་ལ་མ་འདུས་པ་ཞིག་མེད་པ་རེད། ད་དེ་གཉིས་པོའི་ཞི་ལྷག་གཉིས་ཀྱི་ནང་ནས་ཀྱང་ཐོག་མར་ཞི་གནས་སྒྲུབ་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་སྲས་ཞི་བ་ལྷས་ཀྱི་སྤྱོད་འཇུག་གི་ནང་ལོགས་ལ་ཡང་ཞི་གནས་རབ་ཏུ་བསྟེན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་དཔྱོད་པ་ཤེས་བྱས་ནས་ཞེས་གསུངས་ཡོད་རེད་པ། ལྷག་པར་དུ་སེམས་ཅན་གྱི་དོན་བྱེད་ཡག་ལ་ཞི་གནས་མེད་དུ་མི་རུང་བ་ཡིན་ཞེས་བྱས། ད་ལྟ་ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་གྱི་ནང་ལོགས་ལ་ཡང་། ཇི་ལྟར་འདབ་གཤོག་མ་རྒྱས་པའི། བྱ་ནི་མཁའ་ལ་འཕུར་མི་ནུས། དེ་བཞིན་མངོན་ཤེས་སྟོབས་ཕྲ་བས། སེམས་ཅན་དོན་བྱེད་ནུས་པ་མིན་ཞེས་བྱས། གཞན་སེམས་ཤེས་པའི་གི་མངོན་ཤེས་མེད་པ་ཡིན་ན་ཨ་ནི་གཞན་གྱི་རྒྱུད་ཚོད་ཤེས་ཀྱི་མ་རེད། དེ་མ་ཤེས་པ་ཡིན་ན་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད་གསུངས་ཡོད། ད་དེ་འདྲ་བོའི་གི་མངོན་ཤེས་དེ་ཡང་ཞི་གནས་མེད་པ་ཡིན་ན་སྒྲུབ་ཐབས་མེད་པ་ཡིན་པ་རེད། དེ་ཡང་བྱང་ཆུབ་ལམ་སྒྲོན་གྱི་ནང་ལོགས་ལ། ཞི་གནས་གྲུབ་པ་མ་ཡིན་པའི། མངོན་ཤེས་འབྱུང་བར་མི་འགྱུར་ལ། དེ་ཕྱིར་ཞི་གནས་བསྒྲུབ་པའི་ཕྱིར། ཡང་དང་ཡང་དུ་འབད་པར་བྱ་གསུངས་ཡོད་རེད་པ། ད་གོང་དུ་བྱང་ཆུབ་ལམ་སྒྲོན་ནང་ནས་གསུངས་པ་ནང་བཞིན་བྱས་ནས་རྗེ་སྒམ་པོ་པ་ཁོ་རང་ཐོག་མར་རབ་ཏུ་བྱུང་བའི་སྐབས་སུ་ཡང་སྐབས་དེ་དུས་ཀྱི་གསང་སྟོན་གྱི་སློབ་དཔོན་དེ་དགེ་བཤེས་བྱང་ཆུབ་སེམས་དཔའ་ཞུ་ཡག་ཅིག་ཡོད་རེད། དེའི་སྐུ་མདུན་ནས་ཨ་ནི་ཁོང་གིས་རྗེ་བཙུན་མི་ལ་ནས་བརྒྱུད་པའི་གི་གདམས་ངག་སྒོམ་ཁྲིད་ཁྱད་པར་ཅན་ཅིག་ཡོད་པ་གསན་བྱས་ནས་ཨ་ནི་དེ་གནང་རོགས་གནང་ཞུས་ཡིན་པ་རེད། དེ་གནང་ནས་ཨ་ནི་ལམ་སང་ཁོང་གིས་ཞི་གནས་སྒོམ། ཞི་གནས་སྒོམ་ཡོང་དུས་ཞག་པོ་བདུན་ཙམ་ནས་ཨ་ནི་ཞི་གནས་ཀྱི་ཉམས་བཟང་པོ་འཁྲུངས་སོང་། དེ་ནས་ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཅིག་ཞི་གནས་གནས་ཆ་དེ་ཚོ་ཡག་པོ་ཞེ་པོ་བྱུང་བྱས་ནས་ཅིག་ཞག་བདུན་བདུན་དང་ཞག་ལྔ་ལྔ་ཙམ་ལ་ཡང་དཔེ་ཏིང་ངེ་འཛིན་ཁོ་ན་ལ་དཔེ་འབྱམས་ནས་དེ་ལ་གཡེངས་ནས་ཏིང་ངེ་འཛིན་ཁོ་ནའི་ངང་ལ་ཡང་གནས་ནས་ཞལ་ལག་མཆོད་ཡག་ཇི་ལྟར་བརྗེད་འགྲོ་ཡག་རུ་དེ་འདྲ་བྱུང་སོང་། ད་ནང་བཞིན་ཁོང་གིས་ད་སྒོམ་དེ་མ་ཡེངས་པ་ལ་ཡང་མ་ཡེངས་པ་བྱས་བྱས་ཨ་ནི་ག་ཚོད་ཙམ་ཞིག་བསྡད་ཐུབ་ཀྱི་འདུག་དགོངས་ནས་ཚོད་ལྟ་གནང་ཡོང་དུས་ཙང་ནས་ཞག་པོ་13་ཙམ་ལ་ཡང་ཨ་ནི་སེམས་རྩེ་གཅིག་ཏུ་གནས་ཐུབ་པ་དེ་འདྲས་ཀྱི་ཏིང་ངེ་འཛིན་བཟང་པོ་བྱུང་སོང་ཡིན་པ་རེད། ད་དེ་ཚོ་ཁོང་སྒོམ་ཐོག་མར་སྦྱངས་པའི་སྐབས་ལ་ཡང་ད་དེ་དུས་ནས་ཁོ་རང་ཉམས་དང་རྟོགས་པ་རུ་ད་ཉམས་བཟང་པོ་རེད། གཙོ་བོ་ཉམས་དེ་འདྲས་ཤར་བྱུང་། ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ཕྱིས་སུ་ཅིག་དགེ་བའི་བཤེས་གཉེན་རྒྱ་ཡོན་བདག་དང་ད་ནང་བཞིན་ལྷག་པར་དུ་རྗེ་བཙུན་མི་ལའི་སྐུ་མདུན་ནས་སྒོམ་ཁྲིད་གསན་བཞེས་གནང་བ་ལ་བརྟེན་ནས་ཨ་ནི་ཉམས་དང་རྟོགས་པ་ག་ཚོད་ཅིག་འཁྲུངས་ཡོད་མེད་ཟེར་ཡ་དེ་ད་ང་ཚོས་བས་བཤད་མི་ཐུབ་ཡག་ཅིག་བས་ཧ་ལས་པ་ཅིག་ཡོད་པ་དེ་ད་བཤད་མི་དགོས་པ་ཞིག་རེད། དེ་ལྟ་བུའི་གི་ད་གང་ལྟར་རྗེ་སྒམ་པོ་པ་ལ་སྒོམ་སྒྲུབ་ཀྱི་ཉམས་ལེན་བཟང་པོ་ཡོད་པ་ལ་བརྟེན་བྱས་ནས། ཨ་ནི་ང་ཚོའི་གི་ཅིག་ནམ་རྒྱུན་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་བཏབ་པའི་སྐབས་ལ་ཡང་གཙོ་བོ་ཞི་ལྷག་ཟུང་འབྲེལ་གྱི་ཉམས་ལེན་ལ་བརྟེན་ནས་ཉམས་ལེན་མཛད་ཀྱི་ཡོད་རེད་པ། ད་ནང་བཞིན་བོད་ཀྱི་ལུང་པ་ལ་ཡང་སྤྱིར་ཅིག་སྒོམ་ཁྲིད་བརྒྱབ་ཡག་རེད། ལྷག་པར་དུ་ཅིག་མདོ་ལུགས་ཀྱི་ཞི་ལྷག་གཉིས་ཀྱི་ཁྲིད་བརྒྱབ་ཡག་གི་བཀའ་བབས་འདྲ་པོ་དེ་ཅིག་དྭགས་པོ་བཀའ་བརྒྱུད་པ་ལ་ཡོད་པའི་བཟོ་འདྲ་ཅིག་ད་དེ་འདྲས་ཅིག་གོ་ཡོངས་སུ་གྲགས་པ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་མན་ངག་གི་ཕྱག་བཞེས། བོད་གངས་ཅན་གྱི་ལྗོངས་ལ་ཡ་ཅིག་རྒྱ་གར་གྱི་པཎ་ཆེན་ནཱ་རོ་པའི་གི་ཐུགས་སྲས་རྗེ་བཙུན་མར་པ་ལྷོ་བྲག་པ་ལས་ལྷག་པ་ཅིག་མེད་པ་འདྲ་པོ་ཅིག་ད་དེ་འདྲ་ཅིག་གོ་མཁས་པ་མང་པོས་གིས་གསུང་གི་ཡོད་རེད། ད་མན་ངག་དེ་དག་ཐམས་ཅད་ཉམས་སུ་བཞེས་བྱས་ནས་ཚེ་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱས་ནས་ད་གྲུབ་ཐོབ་ཐམས་ཅད་ཀྱི་རྒྱལ་པོ་ལྟ་བུར་གྱུར་བསྡད་པ་དེ་གྲུབ་པའི་གཙུག་རྒྱན་རྗེ་བཙུན་མི་ལ་རས་པ་ཆགས་བསྡད་ཡོད་རེད། ད་རྗེ་བཙུན་མི་ལ་རས་པས་ཀྱིས་ལྷོ་བྲག་མར་པའི་སྐུ་མདུན་ལ་ཡང་དཀའ་བ་དཔག་ཏུ་མེད་པ་སྤྱད་ནས་ཨ་ནི་མཐར་ཅིག་རྗེ་མར་པས་ཀྱིས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་གི་དབང་བསྐུར་དང་གཏུམ་མོ་གཙོ་བོར་བྱས་པའི་གྱུར་པའི་གི་ཆོས་དྲུག་གི་ཁྲིད། ཆོས་དྲུག་གི་སྒོམ་ཁྲིད་མང་པོ་ཞིག་ཐོབ་ཡོད་པ་ཡིན་པ་རེད། ད་ནཱ་རོ་ཆོས་དྲུག་ཟེར་ཡ་དེ། ཀརྨ་པ་མི་བསྐྱོད་རྡོ་རྗེ་ཡབ་སྲས་སོགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། རྫོགས་རིམ་ཀུན་གྱི་རྒྱལ་པོ་ཡིན་ཞེས་གསུངས་ཡོད་རེད་པ། དེ་གསུང་དགོས་ཡག་གི་རྒྱུ་མཚན་དེ་ཡང་ཨ་ནི། ཕ་རྒྱུད་ཀྱི་གཙོ་བོ་དེ་གསང་བ་འདུས་པ་དང་མ་རྒྱུད་ཀྱི་གཙོ་བོ་དེ་ཨ་ནི་འཁོར་ལོ་བདེ་མཆོག་དང་དགྱེས་རྡོར་མཱ་ཡ་ལ་སོགས་པ་ཆགས་བསྡད་ཡོད་རེད། ད་ཆོས་དྲུག་གི་ནང་ལོགས་ལ་ཡང་ ད་སྒྱུ་ལུས་དང་འོད་གསལ་གྱི་སྐོར་གསུངས་བཞག་པ་དེ་ཚོ་གསང་བ་འདུས་པའི་གི་རྫོགས་རིམ་གྱི་གཙོ་བོ་ཆགས་བསྡད་ཡོད་རེད། ད་ནང་བཞིན་ད་ཅིག་གཏུམ་མོ་གསུངས་ཡོད་རེད། གཏུམ་མོ་དེ་ཚོ་ནི་ཨ་ནི་བདེ་མཆོག་དང་དགྱེས་རྡོར་ལ་སོགས་པ་མ་རྒྱུད་ཀུན་གྱི་པའི་རྫོགས་རིམ་གྱི་གཙོ་བོ་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པའི་ཅིག་རྨི་ལམ་དང་བར་དོ་ལ་སོགས་པ་དེ་ཚོ་ཡང་བླ་མེད་ཀྱི་རྒྱུད་སྡེ་མང་པོའི་རྫོགས་རིམ་གྱི་གནད་འགག་མང་པོ་ཅིག་ཚང་བསྡད་པ་ཆགས་བསྡད་ཡོད་རེད། དེ་དག་ཐམས་ཅད་ཀྱང་རྗེ་སྒམ་པོ་པས་རྗེ་བཙུན་མི་ལ་རས་པའི་སྐུ་མདུན་ནས་གསན། གསན་པ་ཙམ་དུ་མ་ཟད་པའི་ཐུགས་ཉམས་སུ་བཞེས་བྱས་ནས། ཨ་ནི་རྗེ་བཙུན་མི་ལ་རས་པས་ཀྱང་བསྔགས་བརྗོད་གནང་བྱས་ནས། ད་ཁྱོད་རང་ལ་ཡང་ང་དགོས་ཡ་མི་འདུག། ཨ་ནི་ཁྱོད་རང་གཅིག་པུ་མུ་མཐུད་ནས་ཅིག་སྒྲུབ་པ་ཉམས་ལེན་བྱས་ན་འགྲིག་ས་རེད། ངའི་རྩ་ལ་བསྡད་དགོས་ས་མ་རེད་ཞེས་བཀའ་གནང་། ད་ནང་བཞིན་གྱི་ཨ་ནི་རྗེ་བཙུན་གྱིས་ད་ངའི་རྨི་ལམ་ལྟར་བྱས་པ་ཡིན་ན་མ་འོངས་པ་ལ་ང་ལས་ཀྱང་པའི་ཁྱོད་འགྲོ་དོན་ཆེ་བ་ཅིག་ཡོང་བ་འདུག་ཞེས་དེ་འདྲས་ཀྱི་པའི་ལུང་བསྟན་གནང་ནས། ད་རྗེ་སྒམ་པོ་པ་ཕར་རང་ཡུལ་ལ་ལོག་བཏང་གནང་ཡིན་པ་རེད། ད་རྗེ་སྒམ་པོ་པ་ཁོ་རང་གིས་ད་རང་ཡུལ་ལ་ཕྱིར་ལོག་ཕེབས་པའི་རྗེས་ལ་ཡང་མུ་མཐུད་ནས་ཨ་ནི་པའི་ལོ་བདུན་ལྷག་ཙམ་སྒྲུབ་པ་ཉམས་ལེན་མཛད། འོད་གསལ་གྱི་རྟོགས་པའི་རྩལ་རྫོགས་ནས་པའི་རྣམ་རྟོག་ཐམས་ཅད་འོད་གསལ་དུ་ཤར། མཉམ་པར་བཞག་མ་བཞག་ག་འདྲས་ཅིག་བྱས་པ་ཡིན་ན་ཡང་ཅིག་འོད་གསལ་གྱི་རྟོགས་པ་ལ་རྒྱུན་ཆད་མེད་པ་དེ་འདྲས་བྱུང་ཡིན་པ་རེད། ད་དེ་ནས་རྗེ་བཙུན་མི་ལ་རས་པས་ཀྱིས་འོད་གསལ་བ་ལ་རྒྱུན་པར་གནས། བར་དོའི་གྲོང་ཁྱེར་དེས་མི་མཐོང་ཞེས། ད་གལ་སྲིད་སྒོམ་ཆེན་པ་ཅིག་འོད་གསལ་གྱི་རྟོགས་པའི་རྩལ་རྫོགས་པ་ཡིན་ན། ཨ་ནི་ཤི་ན་ཡང་བར་དོའི་སྣང་བ་མེད་པར་འོད་གསལ་ཆོས་སྐུའི་ངང་དུ་སངས་རྒྱས་པར་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་རྗེ་སྒམ་པོ་པ་ལ་ཡང་དེ་ལྟ་བུ་ཞིག་བྱུང་སོང་བྱས་བྱས་དུས་གསུམ་མཁྱེན་པའི་གི་ཞུས་ལན་གྱི་ནང་ལོགས་ལ་ཡང་དེ་འདྲ་གསུངས་འདུག་བ། ད་ཡང་རྗེ་སྒམ་པོ་པའི་གི་གསར་གཏོད་ཟེར་ན་འདྲ་འདུག། མཛད་འཕྲིན་རྨད་དུ་བྱུང་བ་གཅིག་ག་རེ་རེད་ཟེར་ན། མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་གསར་གཏོད་གནང་ཡ་དེ་ཆགས་བསྡད་ཡོད་རེད། སྲོལ་གཏོད་གནང་ཡ་དེ། དེ་ཡང་རྗེ་མི་བསྐྱོད་རྡོ་རྗེའི་གི་དྭགས་བརྒྱུད་གྲུབ་ཤིང་ནང་ལོགས་ལ་ཡང་། རྗེ་མར་པ་དང་མི་ལ་ལ་སོགས་པ་གིས་ཕྱག་རྒྱ་ཆེན་པོའི་གི་ཁྲིད་བཏབ་པའི་སྐབས་ལ་ཡང་། ཆོས་དྲུག་གི་ནང་གི་འོད་གསལ་དང་འབྲེལ་ནས་ཨ་ནི་ཕྱག་རྒྱ་ཆེན་པོའི་ཁྲིད་བཏབ་གནང་གི་ཡོད་རེད། མ་གཏོགས་པའི་གི་སྔགས་ལས་ལོགས་སུ་ཅིག་ཕྱག་རྒྱ་ཆེན་པོའི་གི་ཁྲིད་བཏབ་ཡག་གི་ལུགས་སྲོལ་ཞིག་ཡོད་མ་རེད། ལུགས་སྲོལ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་རྗེ་སྒམ་པོ་པས་གི་རྗེ་ཉིད་ལ་པའི་རྣམ་རྟོག་འོད་གསལ་དུ་ཤར་བའི་གི་ཉམས་རྟོགས་ག་འདྲས་བྱུང་བ་དེ་དག་ལ་གཞི་བཞག་གནང་བྱས་ནས་རྣམ་རྟོག་ཆོས་སྐུ་ལ་ངོ་སྤྲོད་པའི་ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར་གྱི་ད་གདམས་ཁྲིད་བསྩལ་བའི་གི་སྲོལ་ཐོག་མར་བྱུང་ཡིན་པ་རེད། དེ་ཡང་གཙོ་བོ་ཅིག་རྒྱ་གར་གྱི་གྲུབ་ཆེན་ས་ར་ཧ་པ་དང་ཤ་བ་རི་པ་དང་བིར་ཝ་པ་དང་ནག་པོ་པ་དང་ཏེ་ལོ་པ་དང་ཨ་ནི་ནཱ་རོ་པ་དང་མཻ་ཏྲི་པ་ལ་སོགས་པའི་ཉམས་རྟོགས་ཀྱི་རྩལ་རྫོགས་ནས། ཅིག་དོ་ཧ་རྡོ་རྗེའི་མགུར་གསུངས་པ་དེ་ཚོ་དང་ཨ་ནི་དགོངས་པ་མཐུན་པ་བྱས། གདམས་ཁྲིད་གནང་སྟངས་དེ་ལ་དེ་འདྲ་བའི་གི་ད་ཅིག་གདམས་ཁྲིད་གནང་སྟངས་དེ་ལ་བརྟེན་བྱས་ནས་བཀའ་གདམས་པ་གཙོ་བོར་གྱུར་པའི་གི་རབ་བྱུང་མང་པོ་ཞེ་པོ་ཅིག་རྗེ་སྒམ་པོ་པའི་གི་སློབ་མ་ཆགས། ད་ག་ནང་བཞིན་གྱི་ཅིག་གྲྭ་ཆུང་བཙུན་ཆུང་དེ་འདྲ་བའི་ལོ་ན་ཆུང་ཆུང་ཡིན་ན་ཡང་རྟོགས་པ་མཐོན་པོ་དེ་འདྲ་མང་པོ་བྱུང་། དེ་ལ་བརྟེན་བྱས་ནས་བོད་ལ་ཡང་སེམས་ཁྲིད་གནང་ཡག་གི་ལུགས་སྲོལ་ཅིག་སེམས་ངོ་སྤྲོད་ཡག་གི་ལུགས་སྲོལ། དེ་ཡང་ཨ་ནི་རྗེ་སྒམ་པོ་པ་ནས་འགོ་བཙུགས་ནས་བྱུང་བ་ཡིན་བྱས་བྱས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ཀྱིས་དེ་འདྲས་གསུངས་འདུག་བ། མདོར་ན། རྒྱ་གར་གྱི་སྲོལ་རྒྱུན་གྱི་སྔགས་ཀྱི་ཉམས་ལེན་བྱེད་སྟངས་དང་བྱས་པ་ཡིན་ན། ཨ་ནི་ཕྱག་རྒྱ་ཆེན་པོའི་གི་ཕྱག་རྒྱ་ཆེན་པོ་ཟེར་ཡག་དེ་སྔགས་ཀྱི་རྫོགས་རིམ་གྱི་ཉམས་ལེན་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེའི་སྔོན་དུ་ངེས་པར་དུ་ཅིག་གསང་སྔགས་བླ་མེད་ཀྱི་དབང་བསྐུར་ཟབ་མོ་སྔོན་དུ་འགྲོ་དགོས་ཡག་དང་། ད་ནི་ཡི་དམ་ལྷ་ཡི་གི་བསྐྱེད་རྫོགས་ཀྱི་རིམ་པ་ལ་སོགས་པ་ལ་ལྟོས་དགོས་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་རྗེ་སྒམ་པོ་པའི་གི་དབང་པོ་རྣོན་པོ་རྣམས་ལ་ཡང་གསང་སྔགས་ཀྱི་དབང་བསྐུར་མ་ཐོབ་པ་ཡིན་ན་ཡང་མདོ་མཚན་ཉིད་ཐེག་པའི་ལྟ་བ་ལ་བརྟེན་བྱས་ནས། ཨ་ནི་སེམས་ཀྱི་རང་བཞིན་ངོ་སྤྲད་པ་ཡིན་ན་གསལ་སྟོང་དབྱེར་མེད་ཀྱི་རང་བཞིན་མངོན་སུམ་དུ་རྟོགས་ཐུབ་པ་ཡོང་གི་རེད་གསུངས། ད་ནང་བཞིན་རྗེ་སྒམ་པོ་པའི་གི་ལྟ་བའི་ཆ་ནས་ཨ་ནི་ཁོང་གིས་སེམས་ཙམ་པའི་གི་སེམས་ཀྱི་གསལ་རིག་གི་ཆ་དང་དབུ་མ་པའི་ཆོས་ཐམས་ཅད་སྐྱེ་བ་མེད་པའི་གི་རིག་པ་ཟུང་དུ་འབྲེལ་བྱས་ནས། ལྷན་ཅིག་སྐྱེས་པའི་སེམས་དང་ལྷན་ཅིག་སྐྱེས་པའི་སྣང་བ་གཉིས་ངོ་བོ་གཅིག་ཏུ་ངོ་སྤྲད་ནས། མ་བཅོས་ཐ་མལ་པའི་ངང་ནས་ཅིག་གནས་ལུགས་མངོན་སུམ་དུ་སྐྱོང་ཚུལ་ཅིག་གསུངས་ཡོད་པ་ཡིན་པ་རེད། ད་དེ་ཡང་ཅིག་ག་རེ་ཞུ་དགོས་རེད། ཅིག་སྔར་གྱི་ད་རྒྱ་གར་གྱི་གྲུབ་ཐོབ་དེ་ཚོའི་དགོངས་པ་དང་མཐུན་པ། ད་ག་ནང་བཞིན་རྗེ་སྒམ་པོ་པ་ཁོ་རང་གི་ཁྱད་ཆོས་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག། ད་ག་ནང་བཞིན་ཕྱག་རྒྱ་ཆེན་པོའི་སྒོམ་རིམ་འདི་ཅིག་མི་མང་ལ་ཡང་ཡོངས་གྲགས་གནང་ཡག་ཡོད་པ་དང་། ད་ག་ནང་བཞིན་གྱི་མདོ་ཡི་ལུགས་ལྟར་ཅིག་མར་ཁྲིད་རྒྱུ་ཡོད་པ་དང་། ད་ག་ནང་བཞིན་ཡོངས་ལ་ཁྱབ་པའི་གི་རང་བཞིན་ཅན་དུ་བསྒྱུར་གནང་བ་དེ་ལ་བརྟེན་བྱས་ནས། ཨ་ནི་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་གྱི་འཇུག་སྒོ་དེ་དཔེ་ཤིན་ཏུ་ཡངས་པའམ། འཇུག་པ་བདེ་རུ་ཕྱིན་བྱས། དེའི་དབང་གིས་ད་རྗེས་འཇུག་ཅིག་ཁྲི་ཕྲག་དང་འབུམ་ཕྲག་མང་པོ་ཅིག་གོ་རིམ་ལྡན་ལ་ཉེན་ཁ་ཆུང་བའི་ཐོག་ནས་ཕྱག་རྒྱ་ཆེན་པོའི་ཉམས་ལེན་ལ་འཇུག་ཆོག་ཆོག་རབ་ཡོང་ཡ་དེ་གཙོ་བོ་རྗེ་སྒམ་པོ་པའི་སྐུ་དྲིན་ལ་བརྟེན་ནས་བྱུང་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་མ་གཏོགས་པའི་གི་ཅིག་སྲོལ་རྒྱུན་གྱི་སྔགས་དང་འབྲེལ་བའི་སྒོ་ནས་ཕྱག་རྒྱ་ཆེན་པོ་ཉམས་སུ་ལེན་དགོས་པ་ཡིན་ན། འདི་འདྲ་ཅིག་གི་སྟབས་བདེ་པོ་ཅིག་དང་ལས་སླ་པོ་ཅིག་མེད་པ་ཡིན་པ་རེད། ད་གོང་དུ་ཞུས་པ་ནང་བཞིན་གྱི་རྗེ་སྒམ་པོ་པས་ཀྱི་མདོ་སྔགས་ཟུང་འབྲེལ་གྱི་སྒྲོམ་གཞི་ཆེན་པོ་ཅིག་བསྐྲུན་གནང་པ་ཙམ་དུ་མ་ཟད་པའི་སྒྲུབ་པ་ཉམས་ལེན་དངོས་ཀྱི་ནང་དུ་ཡིན་ན་ཡང་ཅིག་སྙིང་པོ་འདུས་ཅིང་གོ་རིམ་གསལ་བའི་གི་ལམ་གྱི་ཁྲིད་ཚུལ་མང་པོ་ཅིག་གསར་གཏོད་གནང་ཡིན་པ་རེད། དེའི་ནང་ནས་ཡོངས་སུ་གྲགས་པ་ཅིག་ག་རེ་རེད་ཟེར་ན། དྭགས་པོའི་ཆོས་བཞི་དང་རྣལ་འབྱོར་བཞི་རིམ་ཟེར་ཡ་དེ་ཡིན་པ་རེད། ད་དང་པོ་དྭགས་པོའི་ཆོས་བཞི་ཟེར་ཡ་དེའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། དྭགས་པོའི་ཆོས་བཞི་ཟེར་ཡ་དེ་ད་ནམ་རྒྱུན་དྭགས་པོ་བཀའ་བརྒྱུད་པ་དེ་ཚོའི་གི་ཅིག་ཉི་མ་རེ་རེའི་གི་ནང་ལོགས་ལ་ཡ་ཅིག་གསོལ་བ་བཏབ་ཡ་ཡིན་ན་ར། སྨོན་ལམ་རྒྱབ་ཡ་ཡིན་ན་ར། གཙོ་བོ་ཅིག་དྭགས་པོའི་ཆོས་བཞི་ཐོག་ནས་གནང་བསྡད་ཡོད་རེད་བ། ད་ག་ནང་བཞིན་དྭགས་པོའི་ཆོས་བཞི་ཟེར་ཡ་དེ་ལམ་ལ་ཇི་ལྟར་སློབ་ཚུལ་གྱི་ལམ་སྟོན་བཟང་པོ། ལམ་སྟོན་ཟབ་མོའམ་ཅིག་ད་དེ་འདྲ་ཅིག་གི་ག་རེ་ཞུ། མན་ངག་ཟབ་མོ་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ནས་དང་པོ་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་བྱས་ཅིག་ད་གསོལ་བ་བཏབ་ཀྱི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་རང་ཚོ་དེ་ཤི་བའི་སྐབས་ལ་ཡང་ལུས་དང་ལོངས་སྤྱོད་དང་། ད་ག་ནང་བཞིན་ཉེ་དུ་ལ་སོགས་པ་དེ་དག་ཐམས་ཅད་བཞག་ནས་སོ་སོ་གཅིག་པུ་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ང་ཚོས་དེ་ལ་བསམ་བློ་བཏང་བྱས་ནས་ཚེ་འདི་ཙམ་གྱི་ཆེད་དུ་ཨ་ནི་དཔེ་སྡིག་པ་འདྲ་མི་འདྲ་དེ་འདྲས་མ་བསགས་པ་བྱས་བྱས། ཨ་ནི་ཚེ་ཕྱི་མ་བདེ་འགྲོ་ཐོབ་ཡག་གི་ཆེད་དུ་ང་ཚོས་འབད་རྩོལ་བྱེད་དགོས་ཡོད་རེད། འདི་ཙམ་ཞིག་མ་བྱུང་བ་ཡིན་ན་དཀར་པོ་དགེ་བའི་ཆོས་ཡོང་ཡག་དེ་དཀའ་ལས་ཁག་པོ་རེད། ད་གཉིས་པ་དེ་ཆོས་ལམ་དུ་འགྲོ་བ་ཟེར་ཡག་དེ་ཡིན་པ་རེད། ཆོས་ལམ་དུ་འགྲོ་བ་ཟེར་ཡག་དེ་གིས་འཁོར་བ་འདི་དག་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ། སྡུག་བསྔལ་གྱི་འཁོར་བ་ཅིག་ག་རེ་ཞུ་བ་ཅིག་མཐོ་སྲིད་པའི་རྩེ་མོ་ན་མར་ཅིག་དམྱལ་བ་ཡན་ཆད་ཐམས་ཅད་ལ་ཅིག་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཡིན་པ་ཧ་གོ་བ་བྱས་བྱས་ནས། ཨ་ནི་དེ་ལས་ཐར་བར་འདོད་པའི་དོན་གཉེར་གྱི་བློ་སྐྱེས་ནས། ད་གང་ལྟར་ཅིག་ཆོས་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཐར་པའི་ལམ་དུ་འགྲོ་བ་ཅིག་བྱེད་དགོས་ཡོད་རེད། འདི་ཙམ་ཞིག་མ་བྱུང་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཡོང་ཐུབ་ཡག་དཀའ་ལས་ཁག་པོ་རེད། ཐེག་པ་གསུམ་གྱི་ཆོས། ཐེག་པ་གསུམ་པོ་གང་རུང་གི་ཆོས་ཡོང་ཐུབ་ཡག་དཀའ་ལས་ཁག་པོ་རེད། ད་དེ་ནས་གསུམ་པ་དེ་ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས་ཟེར་ཡག་དེ། ད་སྔ་མ་དེ་ཙམ་ཞིག་བྱུང་བ་གིས་ཕན་ཐོགས་ཡོད་མ་རེད། དེ་ཙམ་ཞིག་བྱུང་པ་ཡིན་ན་ཉན་རང་གི་ལམ་དུ་འགྲོ་གི་རེད་དེ། ཐེག་ཆེན་ལ་ལྟོས་པ་ཡིན་ན་ཅིག་ཉན་རང་གི་ལམ་དེ་ཡང་འཁྲུལ་པ་ཅན་ཞིག་ཡིན་པ་ཡིན་དུས་ཙང་ནས། དེ་ལ་བརྟེན་བྱས་ནས་ངེས་པར་དུ་ཅིག་ཐེག་ཆེན་གྱི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་ཉམས་སུ་ལེན་བྱས་ནས་ལམ་མ་ནོར་བ། ཅིག་སྲིད་ཞི་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ་དེ་འདྲ་ཅིག་ཐོབ་ཡག་གི་ལམ་ལ་ཡང་ཞུགས་དགོས་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་མ་བྱུང་བ་ཡིན་པ་ཡིན་ན་ཐེག་པ་ཆེན་པོ་ཟེར་ཡག་དེ་ཡོང་ཐུབ་ཡག་ཡོད་མ་རེད། ད་དེ་ནས་བཞི་པ་དེ་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས་ཟེར་ཡག་དེ་གིས། ད་གོང་དུ་བཤད་པའི་གི་ཅིག་སྨོན་འཇུག་གི་སེམས་བསྐྱེད་ལ་སོགས་པ་དེ་འདྲའི་གི་ཐེག་པ་ཆེན་པོའི་གི་ཅིག་ཉམས་ལེན་དེ་ཚོ་ལ་བསླབ་པ་ཡིན་ན་ཡང་། སྣང་བའི་འཁྲུལ་པ་ལྡོག་ཐུབ་ཡག་དཀའ་ལས་ཁག་པོ་རེད། སྣང་བའི་འཁྲུལ་པ་ལྡོག་པར་བྱེད་པ་ལ་དོན་དམ་པར་ཆོས་ཐམས་ཅད་སྐྱེ་འགག་གནས་གསུམ་དང་བྲལ་བ་ཡིན་པ་དེ་འདྲའི་ཅིག་ག་རེ་ཞུ་ཧ་གོ་བ་བྱས་བྱས་ནས། དེ་གི་དོན་དེ་བསྒོམས་ནས། དེ་བསྒོམས་པའི་སྟོབས་ཀྱིས་ཨ་ནི་འཁྲུལ་པའི་སྣང་བ་ག་འདྲ་ཅིག་བྱུང་པ་ཡིན་ན་ཡང་དེ་དག་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཡིན་པ་ཧ་གོ། སེམས་དེའི་ངོ་བོ་དེ་ཡང་ཨ་ནི་ད་ཡེ་ཤེས་ཀྱི་རང་བཞིན་ཡིན་པ་ཐག་ཆོད་པ་དེ་འདྲ་ཞིག་བྱུང་པ་ཡིན་ན། ཨ་ནི་གཞི་ནས་ཅིག་ཕྱག་རྒྱ་ཆེན་པོའི་རྣལ་འབྱོར་ཟེར་ཡག་དེ་ཆགས་ཀྱི་ཡོད་རེད་གསུངས་ཡོད་པ་རེད། བྱས་ཙང་དྭགས་པོའི་གི་ཆོས་བཞི་པོ་དེ་དཔེ་སྐས་ཀྱི་གདང་བུ་ནང་བཞིན་ཞིག་སྐས་འཛེག་འཛེག་པ་ནང་བཞིན་གོང་ནས་གོང་འཕེལ་གྱི་ཚུལ་དུ་ཉམས་ལེན་བྱེད་དགོས་ཡག་ཆགས་ཀྱི་ཡོད་རེད། དེ་ཡང་ཚིག་དང་པོ་གཉིས་ལ་ཡང་བཀའ་གདམས་པའི་མན་ངག་གི་ཅིག་གནད་འགག་མང་པོ་ཅིག་འདུས་བསྡད་པ། ཚིག་ཐ་མ་གཉིས་པོ་དེ་ལ་ཡང་ཅིག་གསང་སྔགས་དང་ཕྱག་རྒྱ་ཆེན་པོའི་ཉམས་ལེན་གྱི་གནད་འགག་མང་པོ་ཅིག་འདུས་བསྡད་པ་དེ་འདྲ་ཅིག་མེད་འགྲོ་བསམ་དྲན་གྱི་འདུག་དེ་ནས་ད་ག་ནང་བཞིན་རྗེ་སྒམ་པོ་པའི་གི་ཕྱག་རྒྱ་ཆེན་པོའི་གི་ཉམས་རྟོགས་འཆར་ཚུལ། འམ་ཡང་ན་ཅིག་ས་ལམ་གྱི་རིམ་པ་ལ་ཡ་རིམ་པ་གསུངས་པའི་སྐབས་ལ་ཡ་གཞུང་གི་བཤད་པ་ཙམ་མ་ཡིན་པ། ཐུགས་ཀྱི་ཉམས་ལེན་ལ་སྦྱར་གནང་བྱས་ནས་རྣལ་འབྱོར་བཞི་ཟེར་ཡག་གི་ད་གོ་རིམ་ཅིག་གསུངས་གནང་ཡོད་པ་རེད། རྣལ་འབྱོར་བཞི་ཟེར་ཡག་དེའི་སྐོར་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སྒོམ་པ་བ་ལ་གདམས་པའི་ཕྱག་ཆེན་གྱི་ཁྲིད་ཡིག་དེའི་ནང་ལོགས་ལ་གསལ་གྱི་འདུག་བ། བྱས་ཙང་རྣལ་འབྱོར་བཞིའི་སྐོར་དང་པོ་གསུང་མཁན་དེ་ད་རྗེ་སྒམ་པོ་པ་ཆགས་ཀྱི་ཡོད་ས་མ་རེད་དེ། ཡིན་ན་ཡང་ཡོངས་གྲགས་གནང་མཁན་དེ་ཕལ་ཆེར་རྗེ་སྒམ་པོ་པ་ཆགས་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་རྣལ་འབྱོར་བཞི་ཟེར་དུས་ག་རེ་བཞི་པོ་ལ་ཟེར་གྱི་ཡོད་རེད་ཟེར་ན། རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད། དེ་བཞི་པོ་དེ་ལ་ཟེར་གྱི་ཡོད་རེད་པ། དེ་བཞི་པོ་རེ་རེ་ལ་ཡང་ཅིག་ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་ཕྱེ་བ་ཡིན་ན་རྣལ་འབྱོར་བཞི་གསུམ་12ཟེར་དེ་འདྲའི་དབྱེ་བ་ཕྱེ་ཡ་ཡོད་པ་ཡིན་པ་རེད། ད་དེ་ཡང་རྣལ་འབྱོར་བཞི་པོ་དེ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། དང་པོ་དེ་རྩེ་གཅིག་གི་རྣལ་འབྱོར་ཟེར་ཡ་རེད། རྩེ་གཅིག་ཟེར་ཡ་དེ་སེམས་དམིགས་པ་ག་འདྲའི་ཅིག་གི་ཐོག་ལ་ཡ་བལྟས་པ་ཡིན་ན་དེ་སེམས་དེ་དམིགས་པ་རྩེ་གཅིག་ཏུ་གནས་ཐུབ་ཡ། སེམས་དེ་རྩེ་ནེར་གནས་ཐུབ་པ་ཅིག་དང་། རང་གིས་ཇི་ལྟར་འདོད་པའི་སྒོམ་ངོས་འཛིན་ཐུབ་པ་ཅིག་དེ་འདྲ་ཅིག་ཡོང་དགོས་རེད་གསུངས་པ་རེད། ད་དེ་ནས་གཉིས་པ་དེ་སྤྲོས་བྲལ་གྱི་རྣལ་འབྱོར་རེད། སྤྲོས་བྲལ་གྱི་རྣལ་འབྱོར་ཟེར་ཡ་དེ་སེམས་དམིགས་པ་ལ་ཡ་མི་འཕྲོ་བར་བསྡད་པ་དེའི་གི་ངང་ལ་ཡ་ངོ་བོ་བསྐྱངས་ནས་ཅིག་ཆོས་ཐམས་ཅད་སྤྲོས་པའི་མཚན་མ་ཐམས་ཅད་དང་བྲལ་བ་ཧ་གོ་བ་ཡིན་པ་ཡིན་ན། ཨ་ནི་སྔོན་གྱི་ཐོས་བསམ་བྱས་པ་དེ་དག་ཐམས་ཅད་པའི་ཕྱིའི་བཞོན་པ་ནང་བཞིན་འདྲ་བ་ཅིག་ལ་སོང་ནས། ཨ་ནི་སྤྲོས་བྲལ་གྱི་དོན་མངོན་སུམ་དུ་རྟོགས་ནས། ཨ་ནི་སེམས་ལ་ཡང་འཛིན་པ་མེད་པ། ཆགས་པ་མེད་པ། དེ་འདྲ་ཅིག་ཡོང་གི་རེད་གསུངས་རེད། ད་དེ་ནས་གསུམ་པ་དེ་རོ་གཅིག་གི་རྣལ་འབྱོར་ཟེར་ཡ་རེད། རོ་གཅིག་གི་རྣལ་འབྱོར་ཟེར་ཡ་དེ་ད་གོང་དུ་ཞུས་པའི་གི་སྤྲོས་བྲལ་གྱི་དོན་དེ་ངོ་བོ་བསྐྱངས་ནས་ཨ་ནི་བསྡད་པ་ཡིན་ན། ཨ་ནི་དུ་མ་རོ་གཅིག་གི་སྣང་བ་ཤར། དུ་མ་རོ་གཅིག་གི་སྣང་བ་ཤར་བ་ཡིན་པས་ན་སྣང་བ་ཐམས་ཅད་སེམས་སུ་ངོ་འཕྲོད། སེམས་སྟོང་པ་ལ་ཡང་བས་རོ་གཅིག་ཏུ་གྱུར། སྟོང་པ་སྐྱེ་མེད་དུ་རོ་གཅིག་ཏུ་གྱུར་ནས། ད་འདི་འདྲ་ཞིག་གི་རོ་གཅིག་གི་ཉམས་དང་རྟོགས་པ་ཆགས་ཀྱི་རེད། ད་དེ་རོ་གཅིག་གི་རྣལ་འབྱོར་ཡིན་པ་རེད། ད་དེ་ནས་བཞི་པ་དེ་སྒོམ་མེད་ཀྱི་རྣལ་འབྱོར་ཟེར་ཡ་དེ། སྒོམ་མེད་ཀྱི་རྣལ་འབྱོར་ཟེར་ཡ་དེ་དེ་འདྲ་བའི་གི་ད་རོ་གཅིག་གི་དོན་རྟོགས། དེ་ཡི་གི་རྟོགས་པ་གོང་ནས་གོང་འཕེལ་དུ་འགྲོ་ཡོང་དུས་ཙ་ནས། ཨ་ནི་སྒོམ་དུ་མེད་པའི་གི་རྟོགས་པ་ཅིག་འཆར་ཡོང་གི་རེད། དེ་དུས་ཙ་ནས་ཨ་ནི་ཕྱག་རྒྱ་ཆེན་པོ་རྟོགས་པ་རེད་གསུངས་ཡིན་པ་རེད། འོ་ད་འདིའི་གི་རྣལ་འབྱོར་བཞིའི་རིམ་པ་དེ་འདི་འདྲ་ཅིག་རེད། ད་མདོར་ན། རྗེ་སྒམ་པོ་པ་དེ་ཁྱིམ་ཚང་ཞིག་གི་ཨ་ཕ་ལ་ཡང་ཅིག་ཚང་དགོས་པའི་གི་བརྩེ་སེམས་ཟེར་ན་འདྲ་འདུག་ད་ལར་རྒྱ་ཟེར་ན་འདྲ་འདུག་ད་དེ་ཚོ་ཡིན་ན་ཡང་ཡོད་བསྡད་པ་ཅིག་བྱས། དེ་ནས་སྨན་པ་མཁས་པ་ཅིག་ལ་ཚང་དགོས་པའི་གི་ཅིག་གཟབ་ནན། ལས་ཀ་ག་འདྲ་བྱས་པ་ཡིན་ན་གཟབ་གཟབ་ནན་ཏན་བྱས། དེ་འདྲས་ཀྱི་པའི་ཁྱད་ཆོས་ཡང་ཡོད་བསྡད་པ་ཅིག་བྱས། བཀའ་གདམས་པའི་གྲྭ་པ་ཅིག་ལ་ཡང་ཚང་དགོས་པའི་གི་ཅིག་འདུལ་ཁྲིམས་གཙང་མ་དང་། ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་བ། ད་བློ་སྦྱོང་གི་ཉམས་ལེན་དེ་ཚོ་ཡིན་ན་ཚད་དང་ལྡན་པ་ཅིག་ཡོད་པ་བྱས། གསང་སྔགས་ཀྱི་རྣལ་འབྱོར་པ་ཆེན་པོ་ཅིག་ལ་ཚང་དགོས་ཡག་གི་ཉམས་དང་རྟོགས་པ་དེ་ཚོ་ཡིན་ན་ཡང་པས་ཚད་དང་ལྡན་པ་ཅིག་ཡོད་པ་བྱས་ནས། ད་གང་ལྟར་དེ་འདྲ་བའི་ཁྱད་ཆོས་དེ་གི་དེ་ཚང་མ་ལོ་མི་གཅིག་ལ་ཡང་ཡོངས་སུ་རྫོགས་པའི་གི་བསྟན་པའི་བདག་པོ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་ཇོ་བོ་ཨ་ཏི་ཤའི་གི་མདོ་ལུགས་ཀྱི་ལམ་རིམ་དང་། རྗེ་བཙུན་མི་ལ་རས་པ་ནས་བརྒྱུད་པའི་གི་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟུང་གཅིག་ཏུ་སྦྲེལ་ནས། མདོ་སྔགས་ཟུང་འབྲེལ། ལྟ་སྒོམ་ཟུང་འབྲེལ། གཞུང་དང་གདམས་པ་ཟུང་འབྲེལ་གྱི་བརྒྱུད་པ་གསར་གཏོད་གནང་ཡོད་པ་རེད། ད་དེ་ཡང་ཅིག་གནས་སྐབས་ཚེ་འདི་ལ་ཡང་ཅིག་ཚེ་རིང་པོ་ཡོང་ཡ། ནད་མེད་པ་ཡོང་ཡ། བར་ཆད་སེལ་ཡ། གཡུལ་ལས་རྒྱལ་ཡ་ལ་སོགས་པ་དེ་འདྲའི་གི་འཇིག་རྟེན་ཆོས་བརྒྱད་སྒྲུབ་ཡག་གི་སྒྲུབ་ཐབས་འདྲ་པོ་ཅིག་མ་ཡིན་པ། ཚེ་འདི་ཉིད་ལ་དེ་ནི་པའི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་ཐུབ་ཡག་གི་ཐབས་མཆོག་ཏུ་གྱུར་པ་ཅིག་བསྟན་ཡོད་པ་ཡིན་དུས་ཙང་ན། ད་བོད་ཀྱི་གྲུབ་ཐོབ་མང་པོ་ཅིག་དྭགས་པོ་བཀའ་བརྒྱུད་པ་ནས་བྱུང་དགོས་ཡག་གི་རྒྱུ་མཚན་ཡང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་ང་རང་ཚོ་ཚང་མ་ད་རིང་མཉམ་དུ་ཅིག་རྗེ་སྒམ་པོ་པའི་འདས་མཆོད་ཀྱི་ཉིན་མོ་འདི་ལ་ཡ། ཁོང་གི་རྣམ་ཐར་དང་འབྲེལ་བའི་ཐོག་ནས་དྭགས་པོ་བཀའ་བརྒྱུད་ཀྱི་ཅིག་ཆོས་ཀྱི་ཆེ་བ་དང་གལ་གནད་མང་པོ་ཅིག་ངོ་ཤེས་པའི་ཐོག་ནས་རྗེས་དྲན་ཞུ་ཐུབ་པ་དེ་སྐལ་པ་ཤིན་ཏུ་བཟང་བ་ཅིག་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན།